བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཕྱི་ལོ་2018ལོ་འདི་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་15པའི་གི་ད་ཅིག་འཛམ་གླིང་ཁྱོན་ཡོངས་ལ་ད་ལྟ་ཅིག་བོད་པའི་གནས་སྡོད་བྱེད་སའི་གི་རྒྱལ་ཁབ་ཀྱི་ད་གཞུང་དང་མི་མང་ལ་ཡང་ད་ཐུགས་རྗེ་ཆེ་ཞུ་གི་ལོ་འདི་ཅིག་སྲུང་བརྩི་ཞུ་བསྡད་ཡོད་རེད། ལྷག་པར་དུ་ད་རྒྱ་གར་མཚོན་པ་ལ་བྱས་ན་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ད་བཙན་བྱོལ་བོད་མི་ཅིག་ཁྲི་བརྒྱད་ལྷག་ཅིག་ཐོག་མར་ཕེབས་བྱས། ད་ད་ལོ་2018ལོ་ལ་ཡང་ད་ལོ་60ཟིན་མེད་འདུག་བྱས་འགོ་བཙུགས་ཡོད་དུས། རྒྱ་གར་གཞུང་མང་གཉིས་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཅིག་གི་ལོར་འདུག་བྱས་སྲུང་བརྩི་ཞུ་གི་ཡོད་རེད། ད་ཅིག་སྲུང་བརྩི་ཞུ་ཡས་ཀྱི་ཆེད་དུ་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་ལས་འགུལ་གཞི་རྒྱ་ཆེ་བ་སྣ་མང་ཅིག་འདུག་བྱས་གོ་སྒྲིག་ཞུ་རྒྱུ་ཡིན་པ་རེད། བྱས་ཙང་ད་ཐེངས་འདིའི་གི་སྒྲ་སྙན་གླེང་སྟེགས་ལས་རིམ་ནང་ལོགས་ལ་ཡང་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་ཐུགས་རྗེ་ཆེ་ཞུ་གི་ལོ་འདི་སྲུང་བརྩི་ཞུ་ཕྱོགས་རེད། ལྷག་པར་དུ་ད་འདི་ཞུ་དགོས་ཡས་ཀྱི་གནད་འགག་དང་ཅིག་རྒྱུ་མཚན་ག་རེ་གཟིགས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་ད་ལས་འགུལ་འདི་ཚོའི་ནང་ལོགས་ལ་ཡང་ད་མི་མང་ངོས་ནས་ཅིག་མཉམ་ཞུགས་ག་འདྲས་གནང་དགོས་ཀྱི་ཡོད་མེད་དང་། རྒྱ་གར་ནང་ལོགས་ལ་ཡང་ད་ཅིག་ལས་འགུལ་ཆེ་བ་ག་རེ་ག་རེ་སྤེལ་འཆར་ཡོད་མེད་འདི་ཚོའི་ཐོག་ལ་ཡང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། ད་ག་ནང་བཞིན་གྱི་དྲིལ་བསྒྲགས་དྲུང་ཆེ་མཚན་མཉམ་ཤར་གླིང་བསྟན་འཛིན་བདེ་གྲོལ་ལགས་གཉིས་མཉམ་དུ་ལ་ཡང་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ་ཡང་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་ཕྱི་ལོ་2008ལོ་འདི་ད་ཅིག་ང་ཚོ་ཐུགས་རྗེ་ཆེ་ཞུ་གི་ལོ་སྲུང་བརྩི་ཞུ་ཡ་ཡིན་དུས། ད་ཅིག་ལས་གཞི་འདི་གོ་སྒྲིག་ག་འདྲས་གནང་གི་རེད། ད་ག་ནང་བཞིན་གྱི་ལས་གཞི་འདི་ད་ཅིག་ལག་བསྟར་གནང་ཡ་ཆེད་དུ་ད་ཅིག་རྐང་འགན་འཁུར་བཞེས་མཁན་ཚོགས་ཆུང་འདུག་བྱས་བཙུགས་ཡོད་ས་རེད། འདིའི་ཐོག་ལ་ཡང་ད་ཅིག་ཐོག་མ་དེ་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། རང་གཞུང་བཀའ་ཤག་ནས་2018ལོ་དེ་ཨེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་ད་བཙན་བྱོལ་ལ་ཕེབས་ནས་ལོ་60འཁོར་ཡ་གི་ལོ་ཆགས་བསྡད་ཡོད་རེད། དེའི་སྟབས་བསྟུན་བྱས་བྱས་ཨེ་ནི་རྒྱ་གར་གཙོས་པའི་གི་ཨེ་ནི་བོད་མི་གནས་སྡོད་ཨེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ཨེ་ནི་གཞུང་མང་གཉིས་ལ་ཡ་ཨེ་ནི་ཐུགས་རྗེ་ཆེ་ཞུ་ཡ་གི་མཛད་འཆར་ཞིག་སྤེལ་གནང་ཡོད་རེད། དེ་ད་འདིའི་མཛད་འཆར་འདི་ཨེ་ནི་ལས་འགུལ་སྤེལ་ཡ་ལ་ཡ་ཨེ་ནི་ཚོགས་ཆུང་གཉིས་ཡོད་རེད། གཅིག་ཆེས་མཐོའི་ཚོགས་ཆུང་། ཆེས་མཐོའི་ཚོགས་ཆུང་ནང་ལ་ཡ་ཨེ་ནི་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་ཨེ་ནི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་དང་། ད་ནང་བཞིན་གྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་ཚེ་རིང་ལགས་བྱས། ཆོས་སྐྱོང་དབང་ཕྱུག་ལགས། ཆོས་སྐྱོང་དབང་ཕྱུག་ལགས་བྱས་དགོངས་དག་ཨེ་ནི་ད་ནང་བཞིན་གྱི་ང་ཚོ་ལྡི་ལི་དོན་གཅོད་ཟུར་པ་ཨེ་ནི་བཀའ་ཟུར་བསྟན་པ་ཚེ་རིང་དང་། ཨེ་ནི་ད་ལྟ་ལྡི་ལི་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་བྱས། ཨེ་ནི་འདིའི་ཐོག་ལ་ཡང་ཕྱི་དྲིལ་གྱི་དྲུང་ཆེ་གཉིས་འདུག་སེ་བརྒྱབ་བྱས། འདི་ཆེས་མཐོའི་གི་ཚོགས་ཆུང་བྱས་བྱས་ཡོད་རེད། ད་དེ་ནས་གོ་སྒྲིག་ཚོགས་ཆུང་གཅིག་ཡོད། ད་ལས་དོན་མར་ཞུ་ཡག་གི་འདི་ནང་ལ་ཡང་ད་ལྟ་ཕྱི་དྲིལ་གྱི་དྲུང་ཆེ་གཉིས་སྒང་ལ་ཡང་ཨེ་ནི་ཆོས་རིག་དྲུང་ཆེ་བསྟན་འཛིན་ལུང་རྟོགས་ལགས་བྱས། ཨེ་ནི་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས། ད་ག་ནང་བཞིན་གྱི་ཨེ་ནི་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་བྱས། ཨེ་ནི་ད་ལྟ་ལྡི་ལི་དོན་གཅོད་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་བྱས། ཨེ་ནི་ང་ཚོ་ལྡི་ལི་ལ་ཡོད་པའི་འཕགས་བོད་འབྲེལ་མཐུད་ཀྱི་འགན་འཛིན་ཀརྨ་དར་རྒྱས་ལགས་བྱས་བྱས་ཚོགས་ཆུང་འདུག་སེ་བྱས་བྱས། ད་ཆེས་མཐོའི་ཚོགས་ཆུང་དང་གོ་སྒྲིག་ཚོགས་ཆུང་གཉིས་བྱས་འདུག་སེ་བསྐོ་བཞག་གནང་བྱས་བྱས། ཨེ་ནི་ཟླ་བ་ཁ་ཤས་ཤིག་སྔོན་ནས་ད་ལས་དོན་མང་པོ་ཞིག་མར་གོ་སྒྲིག་གནང་ཡ་ལ་སོགས་པ་དང་འཆར་གཞི་བཀོད་ཡ་ལ་སོགས་པ་འདུག་སེ་ཞུས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་དྲིལ་བསྒྲགས་དྲུང་ཆེ་བསྟན་འཛིན་ཟླ་སྒྲོན་ལགས། ད་གཅིག་གི་ད་ལྟ་ད་ལོ་ད་2018ལོ་འདི་ད་ང་རང་ཚོའི་གི་ད་གཅིག་གི་ཐུགས་རྗེ་ཆེ་ཞུའི་ལོ་གི་སྲུང་བརྩི་ཞུ་ཡ་འདི་ད་གཅིག་བོད་མིའི་སྒྲིག་འཛུགས་ངོས་ནས་ད་གཅིག་རྒྱུ་མཚན་དང་གཅིག་གནད་འགག་རོགས་ཅིག་ག་རེ་གཟིགས་རེད། ད་འདི་གི་ཞུ་དགོས་ཡ་གི་དམིགས་ཡུལ་གཙོ་བོ་རོགས་འདི་གཅིག་ག་རེ་ཆགས་དགོས་རེད། རེད། དབང་ཆེན་ལགས། ཐོག་མ་ད་གོང་དྭགས་ལགས་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་དང་ད་བོད་མི་ཁྲི་མང་པོ་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་ནས་ད་ལོ་60ཉེ་བའི་འཁོར་བའི་གི་འདི་འདྲའི་དུས་ཚོད་གལ་ཆེན་པོ་ཅིག་ངོས་འཛིན་པའི་ཐོག་ནས་ད་ང་ཚོ་བོད་མི་རིགས་ཀྱི་ནི་རེད། བོད་པའི་འཐབ་རྩོད་ཡིན་པ་ཡིན་ནའི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཡིན་པ་ཡིན་ནའི་རེད། གང་ཟག་ཚང་མ་ལ་རྒྱ་གར་གཞུང་མང་གཉིས་འདི་ང་ཚོར་དཔེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ད་བསམ་ཡུལ་ལས་འདས་པའི་གི་བཀའ་དྲིན་ཆེན་པོ། ཚིག་སྐམ་པོ་ནས་ཅིག་འགྲེལ་བཤད་རྒྱབ་མ་ཐུབ་ཡ་གི་ཧ་ལས་པའི་གི་བཀའ་དྲིན་ཆེན་པོ་ཅིག་ཡིན་དུས། ད་ང་ཚོ་བཀའ་དྲིན་དེ་རྗེས་དྲན་བྱེད་ཡ་ཅིག་དང་དྲན་གསོ་བྱེད་ཡ་ཅིག་དང་དྲིན་ལན་འཇལ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་རེད། ཁོ་མིའི་ཆོས་ཉིད་རེད། ཁོ་འགྲོ་སྟངས་ཅིག་རེད། སོང་ཙང་སྒྲིག་འཛུགས་ངོས་ནས་ད་རེས་དུས་ཚོད་འདི་ངོས་འཛིན་ཞུ་དགོས་རེད། ད་གང་ལྟར་གོ་སྐབས་བཟུང་བའི་ཐོག་ནས་ད་ལྟ་བར་དུ་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ད་གནའ་རབས་ནས་བོད་རྒྱལ་ཁབ་དང་རྒྱ་གར་རྒྱལ་ཁབ་བར་ལ་ཆོས་རིག་གཞུང་སྐད་ཡིག་གང་ས་ཅི་ཐད་ནས་འབྲེལ་བ་དམ་ཟབ་ཅིག་ཡོད་དུས། འདི་རྨང་གཞི་བཞག་པའི་ཐོག་ནས་ད་ད་ལྟ་བར་དུ་རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་ཚོ་ལ་བཀའ་དྲིན་བསྐྱངས་པ་འདི་ང་ཚོ་མངོན་གསལ་དོད་པོ་ཐོག་ནས་རེད་བ། ཨ་ནི་བོད་མི་སྒྲིག་འཛུགས་དང་བོད་མི་ཚོ་གི་གཞུང་མང་གཉིས་ཆར་ངོས་ནས་རྒྱ་གར་གཞུང་མང་ལ་ ཐུགས་རྗེ་གནང་ཞུ་དགོས་ཡ་དེ་ད་དུས་ལ་བབས་བཞག་དགོངས་པ་ནང་བཞིན་ད་ལོ་10་སྔོན་ལ་2009་ལོ་ལ་ལོ་50་བཙན་བྱོལ་ལ་ཕེབས་ནས་ལོ་50་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་རྒྱ་གར་དུ་ཞབས་སོར་འཁོད་ནས་ལོ་50་འཁོར་བའི་གི་དུས་ཚོད་སྐབས་ལ་སྒྲིག་འཛུགས་ངོས་ནས་ཐུགས་རྗེ་ཆེ་ཞེས་ཞུས་ཡོད་རེད། ད་ལོ་10་རྗེས་ལ་ད་ང་ཚོ་ལོ་60་འཁོར་ཡོང་དུས་ད་འདུག་སེ་བྱས་ནས་ཡང་བསྐྱར་དུ་བཀའ་དྲིན་འདི་ད་ནམ་ཡང་བརྗེད་མེད་པ་དང་བཀའ་དྲིན་ཡིན་པ་འདི་དང་ད་ལྟ་ང་ཚོ་ག་རེ་ཡིན་པ་འདི་ད་འཚོ་ཐུབ་ཡ་དང་ང་ཚོ་དར་ཐུབ་ཡ་འདི་རྨང་གཞི་མ་ཚུགས་ནས་རྒྱ་གར་གྱིས་གནང་ཡོད་དུས་ཁོ་རང་ཚོ་ལ་ཕར་ཅིག་འགྲེལ་བརྗོད་བྱེད་ཐུབ་ཡ་འགྲེམས་སྤེལ་བྱེད་ཐུབ་ཡ་དེ་འདྲའི་གོ་སྐབས་མང་པོ་ཅིག་བཟུང་བའི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་གི་ལས་འགུལ་ཡིན་ནའི་རེད། ལས་འཆར་དེ་འདུག་སེ་ཅིག་གོ་སྒྲིག་ལས་ཤག་སོ། དེ་ནས་སྐུ་ངོ་དྭགས་པོ་ལགས་ད་ད་ལྟ་ང་ཚོ་ད་ཅིག་གི་ཐུགས་རྗེ་ཆེ་ཞུས་ཀྱི་ད་ཅིག་ལས་གཞི་འདི་གི་ད་མཚོན་རྟགས་ཟེར་དགོས་ར། ད་ལྟ་ད་ཅིག་གི་ཆོས་ཀྱི་འཁོར་ལོ་ཅིག་ད་ལྟ་དངུལ་ལས་གྲུབ་པའི་ཆོས་ཀྱི་འཁོར་ལོ་ཅིག་འདུག་སེ་བཞེངས་གནང་འདུག་ད་འདི་འཁོར་ལོ་འདི་གི་ད་དམིགས་བསལ་གྱི་ད་ལས་འགུལ་འདི་དང་ཅིག་གི་འབྲེལ་བ་ཟེར་དགོས་ར། འདི་གི་ད་མཚོན་དོན་ཟེར་དགོས་ར། མཚོན་དོན་ལོ་འདི་ཅིག་ག་རེ་ཆགས་ཡོད་རེད། ཁོང་ད་ད་ལྟ་འདིའི་གོ་སྒྲིག་ཚོགས་ཆུང་ནང་ལ་མིང་ཁ་ཤས་ཆད་ཤག་དེའི་སྐབས་ད་འདི་ནང་ལ་ཡང་ང་ཚོ་ཕྱི་དྲིལ་དྲུང་འཕར་ཚེ་རིང་དབྱངས་སྐྱིད་ལགས་དང་འཆི་མེད་ཚེ་དབྱངས་ལགས་བྱས། དེ་སྒང་ལ་ཡང་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་བསོད་ནམས་བཟང་མོ་ལགས་བཅས་ཁོང་ཚང་མ་ཡོད། ད་ཅིང་འདི་མིང་ཆད་ཤག་དགོངས་དག་ཞུ་ཡ་བྱས། ད་ལྟ་ང་ཚོ་རྒྱ་གར་གཞུང་ལ་ཡ་ཨ་ནི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་ད་གང་ཅི་མཚོན་དོན་ནང་གཅིག་ག་རེ་ཟེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་རྒྱ་གར་གཞུང་ལ་ཡ་རྒྱུ་དངུལ་ལས་གྲུབ་པའི་ཨ་ནི་ཆོས་ཀྱི་འཁོར་ལོ་གཅིག་འདུག་སེ་ཡ་འབུལ་དགོས་ཡོད་རེད། ཨ་ནི་ཆོས་ཀྱི་འཁོར་ལོ་འདི་གི་མཚོན་རྟགས་ག་རེ་རེད་ཟེར་ན་རྩ་བའི་ཆོས་ཀྱི་འཁོར་ལོ་འདི་ཨ་ནི་རྒྱ་གར་གྱི་གནའ་སྔ་མོའི་གི་ད་ཆོས་ལུགས་ད་ནང་པ་སངས་རྒྱས་པའི་ཆོས་ལུགས་རེད། ད་ནང་བཞིན་ཧིན་དུ་རེད། ཇེན་རེད། དེ་འདྲའི་གི་ཚང་མའི་གི་བེད་སྤྱོད་བཏང་བསྡད་ཡ་གི་ད་གང་ཅི་འཁོར་ལོ་འདི་ཆོས་ཀྱི་འཁོར་ལོ་ཆགས་བསྡད་ཡོད་རེད། དེ་འདྲ་འདི་ང་ཚོ་ཆོས་འཁོར་ལོ་མཚོན་རྟགས་འདི་གལ་ཆེན་པོ་བརྩིས་བྱས་ང་ཚོ་རྒྱ་གར་གཞུང་ལ་ཡང་ཕུལ་ཡ་གི་འདི་ཆགས་བསྡད་ཡོད་རེད། དེ་འདྲ་ཆོས་ཀྱི་འཁོར་ལོ་འདི་རྩ་བའི་ཨ་ནི་ཀུན་ཁྱབ་ཨ་ནི་ག་ཟེར་རེད། བདེན་པ། ཀུན་ཁྱབ་བདེན་པ་མཚོན་བསྡད་ཡོད་རེད། དེ་ནང་བཞིན་ཀུན་ཁྱབ་བདེན་པ་འདིའི་སྒང་ལ་ཡང་ཨ་ནི་གཅིག་གི་ག་ཟེར་རེད། ག་ཟེར་རེད། ཞི་བདེ། ཨ་ནི་ལྷིང་འཇགས། ཨ་ནི་ཡར་རྒྱས། གོང་འཕེལ་ཡོང་ཡ་སོགས་པ་དེ་འདྲའི་མང་པོ་ཞིག་མཚོན་དོན་བྱས་བྱས་ཅིག་མཚོན་གྱི་ཡོད་རེད། གཉིས་ནས་འཁོར་ལོ་འདི་འཁོར་ལོ་ག་ཟེར་ནང་ལ་འཁོར་ལོ་རྩིབས་བརྒྱད་ཡོད་རེད། དེ་ནང་ལ་ཡང་ཚོན་མདོག་དཔེར་ན་ཡོད་རེད། དེ་ཚང་མས་ག་རེ་མཚོན་གྱི་ཡོད་ཟེར་ན་འཁོར་ལོ་འདི་གིས་ཨ་ནི་འཛམ་གླིང་གི་ནང་ལ་ཡང་ད་གང་ཅི་ཆིག་སྒྲིལ་དང་མཐུན་སྒྲིལ་ཡོང་ཡ་དེ་མཚོན་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་རྒྱ་གར་ལ་ཡང་ང་ཚོ་དམིགས་བསལ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་ཅི་གོང་ཞུས་པ་ནང་བཞིན་རྒྱ་གར་གྱི་སྤྱི་བཏང་གི་ད་གནའ་སྔ་མོའི་རིག་གཞུང་ནང་ལ་ཡང་འཁོར་ལོ་དེ་གལ་ཆེན་པོ་བརྩི་གི་ཡོད་རེད། ང་རང་ཚོ་ཡིན་པ་ཡིན་ནའི་ད་འཁོར་ལོ་འདི་དཔེར་ན་རྒྱ་གར་ནང་ལ་ཡང་ད་རྒྱ་གར་ཞི་བདེ་ལྷིང་འཇགས་ཡོང་ཡ། བདེ་སྐྱིད་ཡོང་ཡ། ཨ་ནི་ཡར་རྒྱས་གོང་འཕེལ་ཡོང་ཡ། ཨ་ནི་གཅིག་གི་འཛུགས་སྐྲུན་ཡར་རྒྱས་ཡོང་ཡ་ལ་སོགས་པ་དེ་འདྲའི་མཚོན་དོན་མང་པོ་ཞིག་ཡོད་པའི་ཐོག་ནས་ཨ་ནི་གཅིག་གི་འཁོར་ལོ་འཁོར་བསྡད་པ་དེ་གིས་ཨ་ནི་རྒྱ་གར་ལ་ཡང་ཞི་བདེ་ཡར་རྒྱས་ལྷིང་འཇགས་ཡོང་ཡ་གི་མཚོན་དོན་འདུག་སེ་བྱས་ཞུས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ངོ་ཟླ་སྒྲོན་ལགས་ད་གཅིག་གི་ད་ང་རང་ཚོ་ད་ལྟ་ཐུགས་རྗེ་ཆེ་ཞུས་ཀྱི་ལས་གཞི་དང་འབྲེལ་བའི་ཐོག་ནས་ད་རྒྱ་གར་ནང་ལོགས་ལ་ཡ་ད་གཅིག་གི་ལོ་འཁོར་མ་གཅིག་གི་ནང་ལོགས་ལ་ཡ་གཅིག་ཐུགས་རྗེ་ཆེ་ཞུ་དང་འབྲེལ་བའི་གི་གཅིག་གི་ལས་འགུལ་ཆེ་ཁག་ག་རེ་ག་རེ་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ཡ་ད་གཅིག་རྩ་བའི་ད་ལྟ་ཕྱི་དྲིལ་ལས་ཁུངས་ནས་འདུག་སེ་ལོ་ཐོ་ཞིག་འདུག་སེ་བཏོན་གནང་འདུག་འདི་ནང་ལོགས་ལ་ཡ་ལས་འགུལ་ཆེ་ཁག་འདུག་སེ་མར་བཀོད་གནང་འདུག་ད་གཅིག་མང་ཚོགས་མཁྱེན་རྟོགས་ཀྱི་ཆེད་དུ་ལས་འགུལ་ཆེ་ཁག་ག་རེ་ག་རེ་ཆགས་ཡོད་རེད། རེད། ད་གཙོ་བོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་ཀྱི་ལས་འགུལ་ལོ་འཁོར་མའི་རིང་ལས་འཆར་རེའུ་མིག་ཅིག་འདུག་སེ་བལྟས་པ་ཡིན་ན། ང་ཚོ་འདི་ལོ་2018་ཆ་ཚང་ཅིག་ནང་ལོགས་ལ་ད་གང་ལྟར་རྒྱ་གར་ལ་ཐུགས་རྗེ་ཆེ་ཅིག་གང་ཟག་ངོས་ནས་ཡིན་པ་ཡིན་ནའི་རེད། ཁྱིམ་ཚང་ངོས་ནས་ཡིན་པ་ཡིན་ནའི་རེད། ཚོགས་པ་ཡིན་པ་ཡིན་ནའི་རེད། སློབ་གྲྭ་དགོན་སྡེ་གཞུང་ཚང་མ་ནས་ཅིག་ཞུ་ཐུབ་ཡ་དེ་འདྲའི་ཅིག་གི་ཅིག་ལས་འཆར་ཅིག་འདུག་སེ་རེའུ་མིག་དེ་ཡོད་རེད། ཐོག་མ་དེ་ལ་ད་ཟླ་བ་གསུམ་པའི་གི་ཚེས་17་ནས་བཟུང་ནས་ད་ཟླ་བ་གཅིག་ནང་ཚུད་ལ་རྒྱ་གར་ང་རང་ཚོ་གྲོགས་པོ་གྲོགས་མོ་60་གིས་ཨ་ནི་ཨ་རུ་ན་ཅལ་མངའ་སྡེ་ལ་ཡོད་པའི་ས་ཆ་ཆུ་དྭངས་མ་ནས་བྱས་ནས་ཞི་བའི་གོམ་བགྲོད་ཅིག་དབུ་བཙུགས་བྱས། ཁོ་རང་ཚོ་ཟླ་བ་གསུམ་པའི་ཚེས་31་ལ་རྒྱ་གར་རྒྱལ་ས་ལྡི་ལི་ལ་འདུག་འབྱོར་གནང་གི་ཡོད་རེད། ཁོ་རང་ཚོ་མི་སྣ་60་ཅིག་གིས་གོམ་བགྲོད་གནང་དགོས་ཡ་རྒྱུ་མཚན་འདི། སྐྱབས་མགོན་རིན་པོ་ཆེ་ད་རྒྱ་གར་ལ་ཞབས་སོར་འཁོད་ནས་ལོ་60་འཁོར་ཡོང་གི་ཡོད་དུས། འདིའི་གི་མཚོན་རྟགས་གལ་གནད་ཅིག་སྲིད་པའི་ཐོག་ནས་འདུག་སེ་ཅིག་གོ་སྒྲིག་ཅིག་གནང་ཤག་འདི་ནང་ལ་རྒྱ་གར་གཅིག་པུ་དང་། ཆ་ཚང་རྒྱ་གར་བྱས། ད་གོ་སྒྲིག་གནང་མཁན་ཡིན་པ་ཡིན་ནའི་རེད། ད་འདི་ཆ་ཚང་ལས་འགུལ་ཆ་ཚང་རྒྱ་གར་ཁོ་རང་ཚོ་ང་ཚོ་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། ད་ཁོ་གུ་རུབ་ཞུ་གི་ར། ཁོ་རང་ཚོ་རང་དང་འཕགས་པའི་འབྲེལ་མཐུད་ཀྱི་ལྷན་དུ་འདུག་སེ་གོ་སྒྲིག་གནང་ཞིག་རེད་ཤག་དེ་ནས་ད་ཟླ་བ་གསུམ་པའི་ཚེས་31་ཉིན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྣེ་ཁྲིད་པའི་ཐོག་ནས་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་ ལྷན་འཛོམས་ཐོག་ནས་ཨ་ནི་གྷན་དྷི་པུར་ཁང་ལ་སྨོན་ལམ་སྐྱོན་ཡ་གཅིག་འདི་གཅིག་རེད། འདི་རྗེས་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་གསར་འགོད་ལྷན་ཚོགས་ཅིག་ཏུ་གོ་སྒྲིག་ཞུ་ཡས་ཀྱི་འཆར་གཞི་ཞིག་ཡོད་རེད། དེ་ནས་ལས་འགུལ་ད་གཞི་རྒྱ་ཆེ་ཤོས་དེ་ཟླ་བ་4པའི་ཚེས་1ཉིན་མོ་དེ་རེས་གཟའ་ཉི་མ་ཆགས་བསྡད་ཡོད་རེད། ཏ་ག་ར་ཅིག་གི་ད་ལྟ་རྩེད་ཐང་སྟེང་དུ་མང་ཚོགས་ཕོན་ཆེན་པོ་ཅིག་འཛོམས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་པའི་ཐོག་ནས་ཨ་ནི་མང་ཚོགས་ཀྱི་མཛད་སྒོ་གཞི་རྒྱ་ཆེ་བ་ཞིག་ལབ་དགོས་རེད། ཆེ་བསྟོད་ཀྱི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། འདི་ཅིག་གནང་གི་ཡོད་རེད། དེ་ནས་ཉིན་གསུམ་རིང་ག་ལ་རྒྱ་གར་ལྡི་ལི་གི་ད་ལྟ་རྒྱལ་སྤྱིའི་རིག་གཞུང་ལྟེ་གནས། India International Centre ལབ་རེད་པ། རྒྱལ་སྤྱིའི་ལྟེ་གནས་ཁང་དུ་ཉིན་གསུམ་རིང་ལ་ཨ་ནི་བོད་ཀྱི་དུས་སྟོན་ཅིག་འདུག་ང་ཚོས་གྲ་སྒྲིག་ཞུས་ཡོད་རེད། འདིའི་རྗེས་ལ་བོད་པའི་ཚོང་པའི་ལྷན་ཚོགས། Tibetan Chamber of Commerce ཁོ་རང་ཚོ་གིས་འགན་འཁྱེར་བའི་ཐོག་ནས་ལྡི་ལི། Delhi Haat སྟེང་ལ་ཡང་བོད་ཀྱི་དུས་སྟོན་ཆུང་བ་ཅིག་འདུག་གོ་སྒྲིག་ཞུས་ཡོད་རེད། སོང་ཙང་ལྡི་ལི་གི་མཛད་འཆར་དེ་ཉིན་འགའི་རིང་ག་ལ་འདུག་ཅིག་འགྲུབ་ཀྱི་ཡོད་རེད། ཡིན་ནའི་རིམ་པས་རིམ་པས་ད་ལྟ་འཆར་གཞི་ནང་ལོགས་ལ་མཛད་འཆར་འདིའི་རིགས་སུ་གྱུར་བ་སྦེང་ལོར། ཀར་ནཱ་ཊ་ཀ་མངའ་སྡེ་ད་ང་ཚོ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། བོད་མི་མང་ཤོས་ཀར་ནཱ་ཊ་ཀ་མངའ་སྡེ་ལ་ཡོད་རེད། དེ་ནང་བཞིན་ཧི་མ་ཅལ་གྱི་རྒྱལ་ས་ཤིམ་ལ་ལ་དེ་འདྲས་ཅིག་གི་འཆར་གཞི་ནང་ལ་ད་ལྟ་ཡོད་རེད། དེ་མ་ཡིན་པ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་པ་ཁག་དང་ས་གནས་འགོ་འཛིན་རྣམ་པ་ཚོ་ལྷན་དུ་ཟུང་འབྲེལ་དུ་རྒྱ་གར་རྒྱལ་ས་ཁག་ད་30ནང་ལོགས་ལ་ང་ཚོ་དུས་སྟོན་དེ་འདྲས། ཐུགས་རྗེ་ཆེ་གི་དུས་སྟོན་འདི་འདྲའི་སྲུང་བརྩི་ཞུ་ཡས་ཀྱི་ལས་འཆར་ཅིག་བསྒྲིགས་དང་སྒྲིག་བཞིན་པ་རེད། ཡིན་ནའི་དངོས་སུ་དོད་པོ་གཏན་ལ་ཕབ་ནས་མང་ཚོགས་སྟེང་ལ་འགྲེལ་བརྗོད་གནང་བཞིན་པ་གནང་ཟིན་པ་འདི་ག་རེ་འདུག་ཞུ་བ་ཡིན་ན། ཟླ་བ་5པའི་གི་ཚེས་29འདི་ས་ག་ཟླ་བ་ཚེས་15འཁེལ་གྱི་འདུག་འདི་ཆོས་རིག་ལས་ཁུངས་ཀྱི་བཀའ་འགན་བཞེས་པའི་ཐོག་ནས། བཙུན་དགོན་དང་དགོན་སྡེ་ཁག་ནས་རྒྱ་གར་གྱི་བདེ་འཇགས་དང་རྒྱ་གར་མི་མང་གི་བདེ་དོན། རྒྱ་གར་གྱི་རྒྱལ་ཁ་སྒྲུབ་ཡ་ཆེད་དུ་ཐུགས་སྨོན་ཞབས་བརྟན་ཞབས་རིམ་ཁག་མ་འདྲ་སྒྲུབ་ཐུབ་ཡ་དེ་ཅིག་དམིགས་བསལ་ཆགས་བསྡད་ཡོད་རེད། དེ་ནས་ཟླ་བ་6པའི་ཚེས་5དེ་རྒྱལ་སྤྱིའི་ཁོར་ཡུག་ཉིན་མོ་རེད། སོ་དེའི་ཉིན་མོ་དེ་ལ་མང་ཚོགས་ནས་གཙང་བཟོ་ལས་གཞི་ཅིག་རྒྱ་གར་ཐུགས་རྗེ་རྒྱ་གར་ད་ཅིག་ཡུལ་དེ་སྔོ་ལྗང་འགྱུར་ཐུབ་ཡ་རེད་བ། དེ་འདྲའི་ཅིག་གི་ལས་རིམ་ཅིག་གཏན་འབེབས་བྱས་ཡོད་རེད། དེ་ནས་ཟླ་བ་6པའི་ཚེས་21དེ་རྒྱལ་སྤྱིའི་དབུགས་དབྱུང་ཉིན་མོ་དེ་རེད། ད་དེ་རྒྱ་གར་གཞུང་ལྷག་པར་དུ་ཨ་ཡུཤ་བློན་ཆེན་གྱིས་དཔེ་མ་སྲིད་ཐུགས་འགན་ཅིག་བཞེས་ཀྱི་ཡོད་དུས། སྤྱི་ཁྱབ་བློན་ཆེན་ག་ད་Prime Minister Modi རང་གིས་དེའི་ཐོག་ལ་ཐུགས་འགན་བཞེས་ཀྱི་ཡོད་དེ། ད་ད་རིང་ང་ཚོ་སློབ་གྲྭ་ཁག་ནས་འཕྲོད་བསྟེན་ལས་ཁུངས་འགན་བཞེས་པའི་ཐོག་ནས་ཨ་ནི་ཤེས་རིག་ལྷན་དུ་རེད་བ། སློབ་གྲྭ་ཁག་གི་སློབ་མ་གང་མང་མང་ཅིག་གིས་ཨ་ནི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་གི་གོས་ད་T-shirt དེ་མཆོད་པའི་ཐོག་ནས་ཨ་ནི་དབུགས་དབྱུང་ནང་ལ་མཉམ་ཞུགས་གནང་ཐུབ་ཡ་དེ་འདྲའི་ཅིག་གི་ལས་རིམ་ཅིག་གཏན་འབེབས་བྱུང་ཡོད་རེད། དེ་ནས་ཟླ་བ་7པའི་གི་ཚེས་6དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་གྲངས་83གྱི་འཁྲུངས་སྐར་དུས་ཆེན་འདིའི་ཉིན་མོ་དེ་ལ་ད་ང་ཚོ་དབུལ་པོ་ཚོ་ལ་སྦྱིན་པ་བཏང་ཡ་ཅིག་ཡོད་ར། དེ་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་རེད། གང་ཟག་ངོས་ནས་གནང་ནའི་འགྲིག་གི་འདུག་ད་དེའི་ལས་རིམ་འདི་ཚོ་ང་ཚོ་སོ་སོ་སོ་ལས་རིམ་ག་རེ་གནང་པ་དེ་སྤྱི་ཚོགས་དྲ་རྒྱ་དང་སྤྱི་ཚོགས་འབྲེལ་ལམ་བརྒྱུད་ནས་རེད་བ། དེ་ན་དཔེར་ན་ང་ཚོ་སྒྲིག་འཛུགས་ཀྱི་tibet.net གི་ངོ་དེབ་དེ་Tibet News ལབ་ནས་ངོ་དེབ་ནང་ལ་Facebook page ཡོད་རེད། Twitter དེ་tibet.net ལབ་ནས་ཡོད་རེད། Instagram དེ་tibet.net ལབ་ནས་ཡོད་དུས་དེའི་སྟེང་ལ་རྣམ་པ་ཚོ་མང་ཚོགས་ངོས་ནས་ཡིན་ནའི་རེད། གང་ཟག་ངོས་ནས་ལས་འགུལ་ག་རེ་སྤེལ་གྱི་ཡོད་ནའི་དེ་སོ་སོ་པར་ཅིག་བརྒྱབ། དེ་སོ་སོ་སོ་གི་དྲ་རྒྱ་ཐོག་ལ་བླུགས་བྱས་ཨ་ནི་hashtag ལབ་དགོས་རེད་བ། དེ་Thank you India ཨ་ནི་2018རྒྱ་གར་གཞུང་མང་ཐུགས་རྗེ་ཆེ་2018དེ་བཀོད་པ་ཡིན་ན། Thank you India སུས་ཀྱི་ཅིག་ངོ་དེབ་དང་Twitter དང་Instagram དང་འཚོལ་བ་དང་དེ་ཚང་མ་ཅིག་ཤར་ཡོང་ཡ་ཞིག་འདུག་ད་ང་ཚོ་སྤྱི་ཚོགས་དྲ་ལམ་རང་སྟངས་འཛིན་གནང་མཁན་ལས་བྱེད་ཅིག་བཙུགས་བསྡད་ཡོད་དུས་ཁོ་རང་གིས་འགན་བཞེས་པའི་ཐོག་ནས་ད་ཅིག་སྤྱི་ཚོགས་བརྒྱུད་ལམ་ཐོག་ནས་ད་རིང་ཐུགས་རྗེ་ཆེ་ལས་འགུལ་དེ་ཏོག་ཙམ་ཁྱད་ཆོས་མ་འདྲ་ཅིག་ཆགས་ཡ་གི་རེ་བ་བཟང་ང་ཅིག་འདུག་དེ་ནང་བཞིན་ད་ཟླ་བ་10པའི་གི་ཚེས་2དེ་ཨ་ནི་རྒྱ་གར་གཞུང་ངོས་ནས་གཙང་བཟོ་གི་ལས་གཞི་གལ་ཆེན་པོ་ཅིག་བརྩིས་བསྡད་ཡོད་རེད། གཙོ་བོ་རྒྱ་གར་ཅིག་གཙང་སྦྲ་དང་འཕྲོད་བསྟེན་གང་ས་ཅི་ཐད་ནས་ཡག་པོ་ཆགས་ཐུབ་ཡ་གི་འབད་བརྩོན་གནང་གི་ཡོད་དུས་Swachh Bharat ལབ་ནས་ད་ལས་གཞི་རྒྱ་ཆེན་པོ་ཅིག་མར་བརྩམས་གནང་གི་ཡོད་དུས་ད་དེའི་སྟེང་ལ་ང་ཚོ་ནང་སྲིད། ཤེས་རིག་འཕྲོད་བསྟེན་ཚང་མས་ཀྱི་ཧ་རུ་བ་རུ་བྱས་ན་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་གཞོན་ནུ་བུད་མེད་བོད་རང་བཙན་སློབ་ཕྲུག་ཚོགས་པ་93། རྒྱལ་ཡོངས་མང་གཙོ་ཚོགས་པ། ས་གནས་ཁག་ཚང་མས་ཀྱི་འབད་བརྩོན་བྱས་ནས་ཨ་ནི་ང་ཚོ་གཙང་བཟོ་ལས་གཞི་རྒྱ་ཆེན་པོ་ཅིག་གནང་ཐུབ་ཡ་དེ་འདྲས་ཅིག་གནང་པ་ན་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་རང་བཞིན་གྱི་འདུག་གསུང་ཐུབ་ཡ་ཅིག་ལག་ལེན་ཐོག་ནས་གསུང་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཟླ་བ་ 12ཀྱི་ཚེས་10དེ་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དེའི་ཉིན་མོ་དེ་ད་ཅིག་དགུན་ཁ་གདིང་མ་སྐབས་ལ་ཡིན་དུས། ཨ་ནི་ང་ཚོའི་ལས་འགུལ་གྱི་མིང་ཁོ་རང་གྲང་ངར་ལས་སྐྱོབ་པའི་ཨ་ནི་གོས་སྦྱིན་ལབ་ནས་ད་གོས་དང་ཉལ་ཆས་སྦྱིན་པ་བཏང་ཐུབ། ལྷག་པར་དུ་ད་སྐབས་དེ་དུས་ང་ཚོ་རྒྱ་གར་མངའ་སྡེ་ཕལ་ཆེར་14ས་ཆ་ཁག་30ནང་ལ་ཚོང་རྒྱག་མཁན་ད་བོད་མི་ཁྲི་གསུམ་བཞི་གྲམ་བསྡད་ཡོད་དུས། ཁོ་རང་ཚོ་གི་ཐུགས་འགན་བཞེས་པའི་ཐོག་ནས་རེད་བ། སོ་སོའི་གི་ཡུལ་གྱི་སྐྱོ་བོ་དང་ཁྱིམ་ཚང་མེད་པ་དེ་ཚོ་ལ་དེའི་ཉིན་མོ་དེ་ལ་ནི་འདུག་ཐུགས་རྗེ་ཆེ་ཞུ་ཡས་དང་སྦྲགས་འདུག་གོས་དང་ཉལ་ཆས་ཁག་སྦྱིན་པ་བཏང་ཐུབ་ཡས་དེ་འདྲས་ཀྱི་ལས་འགུལ་ཅིག་བརྩམས་ཡོད་རེད། སོང་ཙང་ད་དེ་ཚོ་ཚང་མ་ང་ཚོ་གསར་ལམ་གཅིག་པུ་མ་ཡིན་པ། དྲ་ལམ་བརྒྱུད་ནས་གཞི་རྒྱ་ཆེ་བའི་ད་མང་ཚོགས་གང་ཟག་སྒྲིག་འཛུགས་ཁྱིམ་ཚང་ཚོགས་པ་རུ་ཁག་ཚང་མས་ཀྱིས་ཅིག་ཧ་རུ་བ་རུ་གནང་པ་ཡིན་ན་དངོས་གནས་2018ལོ་དེ་མངོན་གསལ་དོད་པོ་ཐོག་ནས་རྒྱ་གར་གཞུང་མང་ཡིན་པ་ནས་སྤོབས་པ་སྐྱེ་ཐུབ་ཡ་ཅིག་ར། ང་ཚོས་ཕར་བཀའ་དྲིན་བསྐྱངས་པ་ནང་བཞིན་ད་ཚུར་དྲིན་ལན་འཇལ་གྱི་འདུག་བོད་དོན་བོད་པའི་འཐབ་རྩོད་བོད་མི་ལབ་ཡ་དེ་ང་ཚོའི་རྒྱལ་ཁ་རེད་ཤག་ང་ཚོའི་གཟི་བརྗིད་རེད་ཤག་ལབ་དེ་ཅིག་རྣམ་འགྱུར་དང་རྣམ་པ་ཅིག་ཏན་ཏན་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་གོང་དང་པོ་ལ་ད་ལྟ་གོང་དུ་ད་ལྟ་གོང་ཟླ་སྒྲོན་ལགས་ཀྱིས་ད་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ནས་འགྲེམས་སྤེལ་ཞུས་པའི་གི་ལོ་ཐོ་འདི་ནང་ལོགས་ལ་ཡ་ད་ཅིག་ལས་རིམ་ཆེ་ཁག་འདུག་ཞེས་མ་འགྲེལ་བཤད་བསྐྱོན་གནང་སོང་། ཡིན་པ་ཡིན་ནའི་ད་ཅིག་ལོ་ཐོ་ནང་མ་གསལ་བ་ད་ཅིག་ས་གནས་ཁག་ལ་ཡ་ད་ཅིག་དགོན་པ་ཡོད་རེད། ད་ག་ནང་བཞིན་སློབ་གྲྭ་ཡོད་རེད། ད་ག་ནང་བཞིན་སྨན་ཁང་ཡོད་རེད། དེ་ཚོའི་ཐོག་ནས་ཡང་ཅིག་ལས་རིམ་ཁག་ཅིག་ཡོད་ས་རེད། དེ་དང་མཉམ་དུ་ལ་ཅིག་གི་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ང་རང་ཚོ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ནང་ལོགས་ལ་ཡ་ད་ཅིག་ཐུགས་རྗེ་ཆེ་ཞུས་ཀྱི་ཅིག་ལས་གཞི་དེ་འདུག་ཅིག་ག་འདྲ་ཞིག་བརྩམས་གནང་ཡོད་ན། ད་ཟླ་སྒྲོན་ལགས་བཀའ་གནང་བ་ནང་བཞིན་རེད། རྩ་བའི་ང་ཚོ་ཚོགས་ཆུང་ངོས་ནས་ལས་དོན་ཁག་ཅིག་ཡོངས་ཁྱབ་མ་གནང་དགོས་ཡ་ཅིག་ཞུས་ཡོད་རེད། དེའི་ཐོག་ལ་ཡང་བསྐྱར་ག་རེ་ཞུས་ཡོད་ཟེར་ན། དཔེར་ན་2009འི་ལོ་ལ་ཡ་ང་ཚོ་བཙན་བྱོལ་ལ་ལོ་50འཁོར་བའི་གི་དུས་ཆེན། 50འཁོར་བའི་སྐབས་དེ་ལ་ཡ་ཡིན་ན་ཡང་ང་ཚོ་རྒྱ་གར་ནང་ལ་ཡ་ཡིན་ན་ཡང་ཐུགས་རྗེ་ཆེ་ཞུ་གི་ལས་འགུལ་ཅིག་འདུག་སྤེལ་ཡོད་རེད། ད་ཉམས་མྱོང་འདི་ལ་བཞག་པའི་ཐོག་ནས་ད་ང་ཚོ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཞུས་པའི་ཐོག་ནས་ཨ་ནི་ཅིག་རྒྱ་གར་དབུས་གཞུང་རེད། ས་གནས་གཞུང་རེད། མི་མང་རེད། སོ་སོ་བསྡད་སའི་ས་ཁུལ་གྱི་ད་གང་ཅི་ཡུལ་མི་ཚོ་ཡིན་ནའི་རེད། ད་དེ་ཚང་མ་ལ་ཡང་ང་ཚོ་ཁ་ཞེ་གཉིས་མེད་ཀྱི་ད་ཐུགས་རྗེ་ཆེ་ཞུ་ཐུབ་ཡ་ཅིག་དང་། ཁོ་རང་ཚོའི་ངོས་ནས་ད་བོད་པ་ཚོ་ལ་ང་ཚོའི་རྒྱ་གར་ནང་ལ་སླེབས་བྱས་བྱས་ཨ་ནི་རྒྱ་གར་གཞུང་མང་གཉིས་ཀྱིས་རོགས་པ་བྱས་པ་དེ་ལ་ཡང་ཧ་ལས་པའི་གི་ག་རེ་ཟེར་དེ་ལ་དགའ་ཚོར་དང་དེ་ལ་ཡང་ཨ་ནི་ཅིག་གི་ཐུགས་རྗེ་ལེགས་འབུལ་ཞུ་གི་འདུག་བསམ་བསམ་བྱས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ལས་འཆར་འདི་མིན་པའི་ཐོག་ནས་ག་རེ་ཡོད་རེད་ཟེར་ན། ས་གནས་སོ་སོའི་ཐོག་ནས་དཔེར་ན་ས་གནས་འགོ་འཛིན་ཡིན་ནའི་རེད། སློབ་གྲྭ་ཁག་ཡིན་པའི་ནའི་རེད། དགོན་པ་གྲྭ་ཚང་ཚོ་ཡིན་ནའི་རེད། སྨན་ཁང་ཡིན་པའི་ནའི་རེད། སྨན་རྩིས་ཁང་ཡིན་པའི་ནའི་རེད། ཚོགས་སྡེ་ག་རེ་ཡིན་མིན་ས་གནས་སོ་སོའི་ངོས་ལ་ཡ་ཨ་ནི་ཅིག་གི་ལས་འགུལ་སྤེལ་བྱས་བྱས། ཨ་ནི་ས་གནས་ཀྱི་ད་གང་ཅི་དཔོན་རིགས་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་ཚོགས་རྒྱབ་སྐྱོར་གནང་མཁན་ཡིན་པའི་ནའི་རེད། ད་དུ་བ་ཅིག་ཨེམ་ཆི་ཡིན་ནའི་རེད། དགེ་རྒན་ཡིན་པའི་ནའི་རེད། ད་ཚང་མ་ལ་ཡ་གང་ཅི་ང་རང་ཚོ་ངོས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་ཨ་ནི་གོ་སྐབས་བཟང་པོ་ཅིག་ཆགས་བསྡད་ཡོད་རེད། དེ་ད་ང་ཚོས་ག་རེ་ཞུ་ཡོད་ཟེར་ན། ཨ་ནི་ང་ཚོས་དེ་འདྲ་མའི་ལས་འཆར་ཅིག་སྤེལ་བཞག་པའི་དེའི་ཐོག་ལས་ས་གནས་བབ་བསྟུན་གྱི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་རེད། ས་གནས་སོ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 ་གི་བབ་བསྟུན་གྱི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་རེད། ལས་འགུལ་འདྲ་མི་འདྲ་མང་པོ་ཞིག་སྤེལ་དགོས་རེད། དེ་སྤེལ་བ་ཡིན་ན་ཨ་ནི་ཅིག་ག་རེ་ཟེར་རེད། ཡུལ་མི་ཚོ་ལ་ཕན་ཐོགས་ཧ་ལ་ད་གང་ཅི་ཁ་ཞེ་གཉིས་མེད་ཀྱི་ཐོག་ལ་ད་བོད་པ་ཚོ་ང་ཚོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་འདུག་བསམ་བསམ་ཅིག་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དཔེར་ན་སློབ་གྲྭ་འདྲ་ཆ་བཞག་པ་ཡིན་ན། སློབ་གྲྭའི་ནང་ལ་ད་དབུ་འཛིན་རེད། ད་ག་ནང་བཞིན་དགེ་རྒན་མང་པོ་ཞེ་པོ་ཅིག་ང་ཚོ་རྒྱ་གར་ཚོ་ཡོད་རེད། དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་དགོས་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྨན་ཁང་འདྲ་པོ་ཆ་བཞག་པ་ཡིན་ནའི་སྨན་ཁང་ནང་ལ་ཡང་ང་ཚོ་ཨེམ་ཆི་མང་པོ་ཞེ་པོ་ཅིག་རྒྱ་གར་ཡོད་རེད། སྨན་ཞབས་མང་པོ་རྒྱ་གར་ཡོད་རེད། ད་ག་ནང་བཞིན་ས་གནས་སོ་སོ་ང་ཚོ་གཞིས་ཆགས་འདྲ་པོ་ཆ་བཞག་ན་ད་སོ་སོ་བསྡད་སའི་ས་ཁུལ་དེ་ལ་ཡང་ནི་རྒྱ་གར་གྱི་ཡུལ་མི་ཡོད་རེད། གྲོང་གསེབ་ཡོད་རེད། དེ་ཚོ་ཚང་མ་ལ་ཡང་ད་གང་ཅི་ཤེས་ཡོན་ཡིན་ནའི་རེད། ད་ག་ནང་བཞིན་འཕྲོད་བསྟེན་ཡིན་པ་ནའི་རེད། ད་ག་ནང་བཞིན་གཙང་བཟོ་ཡིན་ནའི་རེད། དེ་ཚང་མ་ལ་སྔོན་མ་ལས་ལྷག་ཅིག་སྔོན་མ་གི་ཉམས་མྱོང་གཞིར་བཞག་པའི་ཐོག་ནས་ཨ་ནི་ལྷག་ཅིག་བྱེད་ཐུབ་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཚང་འདི་ཚང་མས་ཀྱི་ངོས་ནས་བྱེད་དགོས་རེད་ཞུ་བ་གཅིག་ཡོད་རེད། དེའི་ཐོག་ནས་ག་རེ་ཞུ་ཡོད་རེད་ཟེར་ན། ང་ཚོ་ཚང་མས་ཀྱི་ས་གནས་སོ་སོའི་ངོས་ནས་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཨ་ནི་རྒྱ་གར་ལ་ཡང་ཐུགས་རྗེ་ཆེ་ཞུ་ཡུལ་གྱི་ད་གང་ཅི་ང་ཚོའི་ལས་རྟགས་དེ་དང་ད་ག་ནང་བཞིན་གྱི་གནས་ཚུལ་དེ་ཚོ་སྤེལ་བ་ཡིན་ན་ཨ་ནི་གང་མང་མང་གིས་གོ་མཁྱེན་པ་གཅིག་གཅིག་རེད། ད་གཉིས་པ་དེ་ད་ཅི་ངས་ཞུས་པ་ནང་བཞིན་རེད། རྒྱ་གར་གཅིག་པུ་མ་རེད། ང་ཚོ་བོད་མི་གནས་སྡོད་བྱེད་སའི་གི་གཞུང་དང་མི་མང་གཉིས་ལ་ཡ་ཨ་ནི་ང་ཚོ་གཅིག་ག་རེ་ཟེར་རེད། བོད་པ་ཚོ་ངོས་ནས་ཐུགས་རྗེ་ཆེ་ཞུ་གི་རེད་ཟེར། དེ་འདྲ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡ་ད་གང་ཅི་དོན་གཅོད་ཁག་ས་ཁུལ་12ལ་ཡོད་རེད། བོད་མི་གནས་སྡོད་བྱེད་ས་ཕལ་ཆེར་རྒྱལ་ཁབ་40ནང་ལ་ཡ་ཆགས་བསྡད་ཡོད་རེད། དེ་ཙང་དེའི་ཐོག་ལ་ཡ་ཨ་ནི་ས་གནས་སོ་སོ་སོའི་བབ་བསྟུན་གྱི་ཐོག་ནས་ད་དཔེར་ན་ང་ཚོ་རྒྱ་གར་ནང་བཞིན་ད་ཅིག་མོ་ས་གནས་སོ་སོ་ལ་བབ་བསྟུན་ཡོད་རེད་པ། དེ་ཙང་ས་གནས་སོ་སོའི་གནས་སྟངས་ཡོད་རེད། ས་གནས་སོ་སོའི་གི་ག་རེ་ཟེར་རེད། ལོ་རྒྱུས་དང་གང་ཅིའི་ཐོག་ནས་ཁག་ཁག་ཡོད་པའི་ཆ་ནས་ས་གནས་སོ་སོའི་གི་བབ་བསྟུན་ཐོག་ནས་སྐུ་ཚབ་དོན་གཅོད་ངོས་ནས་གོ་སྒྲིག་ད་གང་ཅི་འགོ་ཁྲིད་པའི་ཐོག་ནས་ཨ་ནི་ས་གནས་བོད་རིགས་ཚོགས་པ་ཡིན་ནའི་རེད། ད་ག་ནང་བཞིན་ཆོས་ཚོགས་ཡིན་ནའི་རེད། དེ་ཚང་མས་ཀྱི་ད་གང་ཅི་ང་ཚོ་ བཙན་བྱོལ་ནང་སླེབས་ནས་ང་ཚོ་ད་ལྟའི་བོད་པའི་གནས་ཚུལ་འདི་ད་ག་རྒྱལ་སྤྱིའི་ནང་སླེབས་ཐུབ་ཡ་དེ་རྒྱུ་མཚན་གཅིག་ག་ཟེར་ན་རྒྱལ་ཁབ་དེ་ཚོ་རེད། དེ་ཚོའི་གཞུང་རེད། མི་མང་རེད། ལྷག་པར་དུ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་པོ་ཅིག་གིས་བོད་དོན་ཐོག་ལ་ཡ་ད་གང་ཅི་མི་ཚེ་ཧྲིལ་པོ་རྒྱབ་སྐྱོར་བྱས་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚང་མ་ལ་ཡ་གང་ཅི་ང་རང་ཚོ་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་གི་ལས་འགུལ་འདྲ་མི་འདྲ་མང་པོ་སྤེལ་དགོས་རེད་ཅེས་ཞུས་བསྡད་ཡོད། དེ་ཙང་ད་དཔེར་ན་ང་ཚོ་རྒྱ་གར་ནང་ལ་སྤེལ་བ་ནང་བཞིན་རྒྱལ་ཁབ་སོ་སོ་སོའི་ནང་ལ་ཡ་དོན་གཅོད་རྣམ་པ་ཚོ་གིས་དབུ་ཁྲིད་པའི་ཐོག་ནས་ལས་འཆར་འདུག་སྤེལ་གྱི་ཡོད་རེད། དེ་ཙང་ང་རང་ཚོ་ངོས་ནས་ཁོང་ཚོར་ག་རེ་ཞུ་ཡོད་ཟེར་ན་ས་གནས་སོ་སོའི་སོ་སོའི་ཐོག་ལ་ཡ་གནས་ཚུལ་བབ་བསྟུན་གྱི་ཐོག་ནས་ཨ་ནི་ལས་འཆར་བཟོ་དགོས་རེད། ལས་འཆར་འདི་ཨ་ནི་འདུག་སེ་ང་ཚོ་གོ་སྒྲིག་ཚོགས་ཆུང་ཚོ་བཏང་དགོས་རེད་ཞུ་ཞུ། དེ་ཙང་འདི་ཨ་ནི་གང་ཅི་ལོ་གཅིག་གི་ནང་ལ་ཡ་2018ཀྱི་ནང་ལ་ཡ་ཨ་ནི་ང་ཚོ་གཅིག་ག་ཟེར་རྒྱལ་ཁབ་40ནང་ལ་ཡ་ཨ་ནི་ང་ཚོ་རྒྱལ་ཁབ་གཞུང་མང་གཉིས་ཀ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་ལས་འཆར་འདུག་སྤེལ་བསྡད་ཡོད་རེད། ད་ཅི་འདི་ག་ལ་གཅིག་སྣོན་པ་ཞུ་ཡ་ག་རེ་ཟེར་ན་ང་ཚོ་རྒྱ་གར་དབུས་གཞུང་ལ་ཡ་ཨ་ནི་ལྡི་ལི་ལ་ཡ་ཐེག་རཱཇ་རྩེད་མོའི་གི་ཐང་དེ་ལ་ཡ་ང་ཚོ་གཅིག་མཛད་སྒོ་རྒྱ་ཆེན་པོ་ཞིག་ཞུ་དགོས་རེད། དེ་ནང་བཞིན་IIScལ་ཞུ་དགོས་རེད། དེ་ནང་བཞིན་གྱི་ཆོས་ཀྱི་འཁོར་ལོ་འདི་མངའ་སྡེ་སོ་སོའི་གི་ག་ཝར་ནར་སྲིད་སྐྱོང་ཟེར་བ་རེད་པ། སྲིད་སྐྱོང་བརྒྱུད་ནས་ཡ་ད་ཡང་ས་གནས་སོ་སོ་ལ་ཡ་ཕུལ་ཡ་གི་ལས་འཆར་འདུག་སྤེལ་བསྡད་ཡོད། དེ་འདྲ་བྱས་ནས་ང་ཚོ་རྒྱ་གར་དབུས་ས་གནས་ཨ་ནི་དེ་ནང་བཞིན་གྱི་ས་གནས་སོ་སོ་བོད་པ་བསྡད་སའི་ས་ཁུལ་འབྱོར་བ་དེ་ཚང་མ་ལ་ཡ་ང་ཚོ་ལས་འགུལ་སྤེལ་དགོས་རེད་ཅེས་ཞུས་ཡོད། དེ་ཙང་དེ་ལས་འགུལ་དེ་གྲ་རྒྱས་པོ་ཞིག་དང་ཤུགས་ཆེན་པོ་ཅིག་དང་གྲ་འགྲིག་པོ་ཅིག་ལྷག་པར་དུ་ངས་ད་ཅི་ཞུས་པ་ནང་བཞིན་རེད། ང་ཚོ་ཁ་ཞེ་གཉིས་མེད་ཀྱི་སེམས་ཀྱི་གཏིང་ནས་ང་ཚོ་རྒྱ་གར་གཞུང་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དེ་ང་ཚོ་བོད་པའི་ངོས་ནས་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་ལ། ནི་རྒྱ་གར་མི་མང་ཚོ་གིས་དེ་བོད་པ་ཚོ་གིས་ད་ག་རེ་ཟེར་ཐུགས་རྗེ་ཆེ་ཞུ་གི་འདུག་བསམ་བསམ་གྱི་ག་རེ་ཟེར་ད་ངེས་པ་རྙེད་པ་ཅིག་བཟོ་བསྡད་ཡ་ང་ཚོ་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ། ད་མཐའ་མ་འདི་ལ་རྣམ་པ་གཉིས་ལ་འདི་བཀའ་འདྲི་ཞུ་ཡི། ད་གཅིག་གི་ད་སྤྱི་བཏང་ནས་ད་ང་ཚོ་བོད་པ་གནས་སྡོད་བྱེད་ས་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་རྒྱལ་ཁབ་40ནང་ལ་ཡོད་རེད་ཅེས་གསུངས་སོང་། ད་ཡིན་ནའི་ད་བཀའ་དྲིན་ཆེ་ཤོས་ད་གཅིག་གི་ད་འདུག་ཅིག་བལྟས་པ་རེད་ན་རྒྱ་གར་ཆགས་བསྡད་ཀྱི་ཡོད་ར། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་མཚོན་པ་རེད་ན་ད་དུས་རྒྱུན་དུ་ནས་ད་ཐུགས་བསྐྱེད་དམ་བཅའ་གསུམ་ཞེས་གསུངས་བསྡད་ཀྱི་ཡོད་ར། ད་ཉེ་བའི་ཆར་ལ་ཡ་ད་ཐུགས་བསྐྱེད་དམ་བཅའ་བཞི་པ་ཅིག་ཡོད། ད་འདི་ག་རེ་ཟེར་ན་ད་རྒྱ་གར་གྱི་གནའ་བོའི་གི་ད་ཅིག་ནཱ་ལེནྡྲའི་གི་གཞུང་ལ་བཞག་པའི་གི་ད་ལེགས་བཤད་འདི་ད་སླར་གསོ་བྱས་ཞེས་འདུག་ཞེས་སྐྱབས་མགོན་མཆོག་གསུངས་བསྡད་ཀྱི་ཡོད་ར། ད་འདི་བལྟས་པ་རེད་ན་ད་ང་ཚོ་ད་ལྟ་ཐུགས་རྗེ་ཆེ་ཞུའི་ལས་འགུལ་དང་འབྲེལ་བའི་ཐོག་ནས་བལྟས་པ་རེད་ན་འདི་སླར་གསོ་གནང་ཡ་འདི་ཅིག་རྒྱ་གར་གཞུང་མང་གཉིས་ལ་ཡ་ད་ཐུགས་རྗེ་ཆེ་ཞུ་ཞུ་ཡ་གི་ད་ལས་ཀ་ལྟ་བུ་ཅིག་བརྩིས་ན་ངས་འདུག་ཞེས་འགྲིག་གི་རེད་བསམ་གི། ད་འདིའི་ཐོག་ལ་ཁོང་རྣམ་པ་གཉིས་ཀྱི་དགོངས་ཚུལ་ག་རེ་དང་པོ་འདི་ལ་ཡང་ཁོང་ཟླ་སྒྲོན་ལགས་གསུང་རོགས་གནང་། རེད། སྔོན་ཆད་ལ་གསུངས་པ་ནང་བཞིན་རེད། ད་ཉེ་བའི་ཆར་ལ་ལོ་གཅིག་གཉིས་ནང་ལ་ང་རང་ཚོ་ཚང་མས་དོ་སྣང་བྱུང་དགོས་ཡ་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱིའི་རྒྱལ་ཁབ་ལ་ཆིབས་བསྒྱུར་གནང་ཡ་དེ་ཞེ་དྲག་ཉུང་རུ་འགྲོ་ཡོད་རེད། ཆིབས་བསྒྱུར་ད་90%ལྷག་རྒྱ་གར་ནང་ལོགས་ལ་རེད། སྐབས་རེ་སྐབས་རེ་ད་ཁ་སང་ག་གལ་གནམ་ཐང་ལ་ཞབས་སོར་འཁོད་རེད། ཉི་མ་40རིང་ག་ལ་རྒྱ་གར་མངའ་སྡེ་མ་འདྲ་གསུམ་ནང་ལ་མ་ཧཱ་རཱ་ཤི་ཏྲ། ཀར་ནཱ་ཊ་ཀ། བི་ཧར། བྱས། ད་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་ང་ཐུགས་བསྐྱེད་དམ་བཅའ་བཞི་པ་དེ་འདི་ང་མི་ཚེ་ལྷག་མ་དེ་དམ་བཅའ་འདི་སྒྲུབ་ཡ་ཆེད་དུ་ཡིན་ལབ་ནས་དམ་བཅའ་བརྟན་པོ་ཡོད་པའི་གི་བཀའ་ནན་པོ་བྱས་ནས་ཕེབས་དུས། ད་འདི་ཐུགས་བསྐྱེད་དམ་བཅའ་བཞི་པ་འདི་སྐྱབས་མགོན་རིན་པོ་ཆེའི་སྐུ་སྒེར་གྱི་དམ་བཅའ་ཙམ་མ་རེད། ང་ཚོ་བོད་མི་ཚང་མས་ཀྱི་དམ་བཅའ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་ཚོ་རྒྱ་གར་ང་ཚོའི་དགེ་རྒན་བོད་པ་དང་བོད་ད་ང་ཚོ་རྒྱ་གར་གྱི་སློབ་ཕྲུག་ལ་གུ་རུ་ཆེ་ལགས་ཀྱི་འབྲེལ་བ་དེ་ཡིན་པ་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལ་མཚན་སྙན་གྲགས་དེ་སྐྱབས་མགོན་རིན་པོ་ཆེ་གསུང་ཡ་བྱས་པ་ཡིན་ན། ནཱ་ལེནྡྲ་གི་ལེགས་བཤད་དང་བསླབ་ཡ་དེ་ཚོ་གི་གཞི་བཞག་པའི་ཐོག་ནས་ངའི་བསམ་བློ་དེ་ཚང་མ་དེ་ཡིན། ངའི་ལུས་པོ་དེ་རྒྱ་གར་ཞལ་ལག་ཐོག་ནས་རེད། ངའི་བསམ་བློ་དེ་ནཱ་ལེནྡྲ་གི་སྲོལ་རྒྱུན་ད་ཅིག་ རིག་གནས་དེ་ཚོ། རིག་གནས་དེ་ཚོ་ལ་གཞི་བཞག་པ་ཅིག་ཡིན་གསུངས་དུས། ད་བཀའ་དྲིན་དཔེ་མ་སྲིད་ཆེན་པོ་ཅིག་ཡིན་པ་ད་གསལ་པོ་ཞེ་པོ་ཅིག་རེད་འདུག་སོང་ཙང་སྐྱབས་མགོན་རིན་པོ་ཆེ་ཡིན་ནའི་ད་རྒྱ་གར་ལ་ཕར་ཅིག་གསོལ་རས་མ་གསོལ་ནས་ག་འདྲས་གནང་ཡ་འདུག་རེད་བ། ད་ལྟ་ཆོས་ལུགས་ལ་མ་ལྟོས་པའི་གི་བཟང་སྤྱོད་ཞུ་སེ་ཀུ་ལར་ཨེ་ཐིག་སི་བརྒྱུད་ནས་ཡིན་པ་ཡིན་ནའི་རེད། ད་ནཱ་ལེནྡྲ་ཊེ་ཌི་ཤན་འདི་བསྐྱར་གསོ་བྱེད་ཐུབ་ཡ་དང་འདི་དར་སྤེལ་བྱེད་ཐུབ་ཡ་ཡིན་པ་ཡིན་ནའི་རེད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ཅིག་བོད་ཆོས་ལུགས་ཁག་མ་འདྲ་མ་འདྲ་གི་དགོན་སྡེ་ཁག་ཆེ་ཁག་ཚང་མ་ད་བཙན་བྱོལ་ནང་སླར་གསོ་བྱུང་ཡོད་རེད། བོད་ཀྱི་ཆོས་སྐད་ཡིག་རིག་གཞུང་འདི་སོ་སོ་རྒྱལ་ཁབ་ལ་ཉམས་པ་སླར་གསོ་བྱེད་མ་ཐུབ་དུས། སྐྱབས་བཅོལ་སོ་སོ་གནས་ཚང་རྒྱལ་ཁབ་འདིའི་གི་ས་སྟེང་སྒང་ལ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གནང་ཐུབ་དུས། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཐུགས་བསྐྱེད་དམ་བཅའ་བཞི་པ་འདི་བོད་མི་ཚང་མ་ལྷག་པར་དུ་རྒྱ་གར་ནང་ལ་ཡོད་རྒྱུ་ཚང་མས་ཀྱི་དམ་བཅའ་ཅིག་བཞག་པའི་ཐོག་ནས། ཨ་ནི་རང་སོ་སོ་གི་གནས་རིམ་གནས་སྟངས་གནས་བབ་རེད་བ། འདི་ལ་དཔག་པའི་ད་རང་སོ་སོ་བབ་ལ་དཔག་པའི་ག་རེ་གནང་ཡ་འདུག་ཐུགས་བསྐྱེད་དམ་བཅའ་འདི་སྒྲུབ་ཡ་ཆེད་དུ་རེད་བ། གང་ཟེར་ང་ཚོ་ནང་ཆོས་ཀྱི་ གཞི་བཞག་ས་ཡིན་པ་ཡིན་ནའི་དེ་ནཱ་ལེནྡྲ་གི་ད་ཅིག་མཁས་མང་ཚོ་གི་བསླབ་པའི་སྒང་ལ་རེད། བསླབ་པའི་སྒང་ལ་གཞི་བཞག་པའི་ཅིག་ད་གང་ས་ཅི་ཐད་ནས་ཏན་ཏན་ད་རིང་ང་ཚོ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡས་འདི་དང་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་པ་འདིའི་ཐོག་ལ་འབྲེལ་བ་དམ་ཟབ་བྱེད་དུས་ང་ཚོའི་ད་ལྟའི་ཆ་ལ་ཐུགས་རྗེ་ཆེ་གི་ད་ལྟ་དབྱིན་སྐད་ནང་ལ་concept note ལབ་ཡོད་རེད་བ། འདི་ནང་ལ་དཔེ་མ་སྲིད་གསལ་པོ་བཀོད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་དམ་བཅའ་གལ་ཆེ་ཤོས་འདི་ཨ་ནི་ནཱ་ལེནྡྲ་གི་རིག་གཞུང་འདི་སླར་གསོ་ཞུ་ཡས་རེད། གང་ཡིན་ཟེར་ན་ཨ་ནི་འདི་བོད་པ་ཚོ་གིས་ཉར་ཐུབ་ཡས་འདི་ང་ཚོ་རག་ཡས་འདི་རྒྱ་གར་ནས་རག་ཤག་བོད་ལ་འདུག་སེ་དར་སྤེལ་བྱུང་ཤག་དེ་ཡིན་ན་ང་ཚོ་སླར་གསོ་མ་བཟོ་ན་ཡང་འདི་ང་ཚོ་རྒྱ་གར་ནང་ལ་བྱེད་ཐུབ་ཤག་ལབ་དུས་འདིའི་དགོངས་པ་བཞེས་པའི་ཐོག་ནས་ང་ཚོ་ཐུགས་རྗེ་ཆེ་དམིགས་བསལ་གྱི་ད་ཅིག་བཀའ་དྲིན་ཆེན་པོ་ཡིན་པ་དང་འདིའི་ཅིག་ཨ་ནི་འགྲེལ་བརྗོད་གནང་དགོས་ཡ་དེ་དཔེ་མ་སྲིད་གལ་འགངས་ཆེན་པོ་ཆགས་ཀྱི་ཡོད། དེ་རང་བཞིན་གྱི་ཐུགས་རྗེ་ཆེ་གི་ལས་འགུལ་གྱི་འགྲེལ་བརྗོད་རིམ་པ་མང་པོ་ཅིག་ནང་ལ་རང་བཞིན་ལབ་དགོས་རེད་ཀྱི་ཚུད་བསྡད་པ་ཅིག་ཏན་ཏན་ཆགས་ཀྱི་འདུག་སྐུ་ངོ་འདི་ཐོག་ལ། ད་རྒྱ་གར་གྱི་སྔ་མོའི་གི་ད་དཔེར་ན་ནཱ་ལེནྡྲ་གི་ནས་ད་གང་ཅི་བོད་ལ་དར་བའི་གི་ནང་པ་སངས་རྒྱས་པའི་གི་ཆོས་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་རིག་གཞུང་མང་པོ་ཞེ་པོ་ཅིག་དཔེར་ན་ང་ཚོའི་ད་ཅིག་ཡི་གེ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྙན་ངག་ཡིན་ནའི་རེད། ཨ་ནི་ཅིག་གི་དགོན་པ་བཟོ་སྐྲུན་བྱེད་ཡ་ཡིན་ནའི་རེད། དེ་མང་པོ་ཞེ་པོ་ཅིག་ང་ཚོ་རྒྱ་གར་ནས་ཚུར་བོད་ལ་སླེབས་བྱས་བྱས་བོད་ལ་ཡ་དར་སྤེལ་ཤུགས་ཆེན་པོ་ཞེ་དྲག་བྱུང་བསྡད་ཡོད་རེད། ད་དེ་ནས་བོད་ལ་ཡ་རྒྱ་མི་བཙན་འཛུལ་བྱས་བྱས་ཀྱི་བོད་པའི་ད་ཆོས་དང་རིག་གཞུང་རྩ་མེད་བཏང་པའི་རྗེས་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ད་གང་ཅི་བོད་པའི་གི་ཆོས་ལུགས་རིས་མེད་ཀྱི་བླ་ཆེན་མང་པོ་ཞིག་རྒྱ་གར་ལ་ཕེབས་བྱས་བྱས་ང་ཚོ་བོད་ལ་ཡ་ཨ་ནི་ཅིག་ནཱ་ལེནྡྲ་དར་བའི་གི་ཆོས་དང་རིག་གཞུང་འདི་གཏོར་སྐྱོན་ཕྱིན་པ་ཡིན་ནའི་དེ་ང་ཚོ་རྒྱ་གར་ནང་ལ་སླར་གསོ་བྱེད་ཐུབ་པ་འདི་ཧ་ལས་པའི་གི་ད་གང་ཅི་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་པ་ནང་བཞིན་རེད། རྒྱ་གར་སྔས་མ་གནའ་སྔ་མོ་ཨ་ནི་ནཱ་ལེནྡྲ་གི་ཨ་ནི་ཅིག་གི་རིག་གཞུང་རེད། ཆོས་རེད། དེ་ཨ་ནི་རྒྱལ་སྤྱིའི་ནང་ལ་ཕན་ཐོགས། འཛམ་གླིང་ནང་ལ་ཡ་ཕན་ཐོགས་ཡོང་། དེ་ཕན་ཐོགས་མེད་པ་ཡིན་ན་ཁོ་ཆོས་སུ་གལ་མ་རེད་པ། ཕན་ཐོགས་ཆེན་པོ་ཡོད་པའི་ཐོག་ནས་མི་མང་གི་ད་གང་ཅི་བདེ་བ་རེད། དེ་ནང་བཞིན་སེམས་ཁམས་རིག་པ་གང་ཅིའི་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཡོད་པའི་ཆ་ནས་ཨ་ནི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་བསྐྱེད་གསུམ་གྱི་ནང་ནས་ད་བཞི་པ་འདི་ཨ་ནི་འདི་ཡང་བསྐྱར་རྒྱ་གར་ནང་ལ་སླར་གསོ་བྱེད་ཀྱི་ཡིན་གསུང་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་པ་རེད། རྒྱུ་མཚན་ག་རེ་ཟེར་ན། ནཱ་ལེནྡྲ་དང་ད་ག་ནང་བཞིན་གནའ་སྔ་མོའི་གི་ད་གང་ཅི་རྒྱ་གར་ནང་ལ་ཡོད་པའི་གི་རིག་གཞུང་འདི་ད་རྒྱ་གར་དཔེར་ན་ནང་པ་སངས་རྒྱས་པའི་ཆོས་ལ་སོགས་པ་ཚང་མ་རྒྱ་གར་ནང་ལ་ཡང་ཉམས་པ་རེད། ཉམས་བྱས་བྱས་ད་ཨ་ནི་ཅིག་འདི་དཔེ་ཆ་རེད། དཔེར་ན་གང་ཅིའི་ཐོག་ལ་མང་པོ་ཅིག་རྒྱ་གར་ནང་ལ་ཡང་རྩ་མེད་འགྲོ་བའི་སྒང་ལ་ད་འདི་རྒྱལ་སྤྱིའི་ནང་ལ་ཡང་ད་འཛམ་གླིང་མི་མང་ལ་ཡང་ཕན་གྱི་ཡོད་པའི་ཆ་ནས་འདི་རྒྱ་གར་ནང་ལ་སླར་གསོ་གནང་གི་ཡིན་གསུང་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་གནང་བསྡད་ཡོད་རེད་པ། དེ་མེད་ཆ་ནས་ད་ང་ཚོ་བོད་པའི་གི་ད་ཅི་ཞུས་པ་ནང་བཞིན་རེད། དགོན་པ་གྲྭ་ཚང་རེད། ཨ་ནི་ད་ག་ནང་བཞིན་རིག་གཞུང་བསྟི་གནས་ཁང་རེད། ལྷག་པར་དུ་ད་ཝཱ་ར་ཎ་སིའི་ང་ཚོ་བོད་པའི་རིག་གཞུང་བསྟི་གནས་ཁང་གི་ངོས་ནས་ད་སྔས་མ་གི་ད་གང་ཅི་ནང་པ་སངས་རྒྱས་པའི་གི་དཔེ་ཆ་མང་པོ་ཞེ་པོ་ཅིག་ད་རྒྱ་གར་ནང་ལ་ཡ་རྩ་མེད་ཕྱིན་པ་དེ་ཚོ་ཚང་མ་ད་བོད་ཡིག་ནས་ཚུར་ཡང་བསྐྱར་སཾསྐྲྀཏ་ནང་བསྒྱུར་གནང་ཡག་གི་ད་གང་ཅི་ལས་ཀ་དེ་བྱས་དུས་ཙམ་པ་ལ་ད་སྔས་མ་རྒྱ་གར་གི་གནའ་སྔ་མོའི་གི་རིག་གཞུང་རེད། གནའ་སྔ་མོའི་གི་ད་གང་ཅི་ཤེས་ཡོན་དེ་ཚོའི་རིགས་དེ་ད་རྒྱ་གར་ནང་ལ་མེད་པ་བྱས་དུས་ཙམ་པ་ལ་ད་ཡང་ཡང་བསྐྱར་རྒྱ་གར་ནང་ལ་ཚུར་སླར་གསོ་བྱས་པ་ཡིན་ན་ད་འདི་རྒྱ་གར་གཅིག་པུ་མ་རེད། ཨ་ནི་འཛམ་གླིང་མི་མང་ལ་ཕན་ཐོགས་ཀྱི་ཡོད་པའི་ཆ་ནས་མང་པོ་ཞེ་པོ་ཅིག་ད་བསྒྱུར་དང་བསྒྱུར་བཞིན་པ་ཆགས་བསྡད་ཡོད་རེད། དཔེ་ཆ་རབ་བྱས་པ་མང་པོ་ཅིག་དེ་འདྲ་ཆ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་བཀའ་གནང་ནང་བཞིན་ད་འདི་ནཱ་ལེནྡྲ་ནས་དར་བ་དང་གནའ་སྔ་མོའི་རྒྱ་གར་ནས་ཨ་ནི་རྒྱ་གར་རིག་གཞུང་མང་པོ་ཅིག་ད་ད་ལྟའི་རྒྱ་གར་ནང་དེ་ལ་ཡང་མེད་པའི་ཆ་ནས་འདི་ཚང་མ་ང་ཚོ་བོད་པས་ཉར་བསྡད་པ་རེད། ད་འདི་ཉར་བསྡད་པ་འདི་ང་རང་ཚོ་གཅིག་པུ་ཉར་བས་མ་ཚད་ཨ་ནི་རྒྱ་གར་ནང་ལ་ཡང་བསྐྱར་སླར་གསོ་བྱས་ཤིང་དར་སྤེལ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ང་ཚོ་ཕྱོགས་གཅིག་ནས་ང་ཚོ་རྒྱ་གར་ལ་ཡ་རྒྱ་གར་གཞུང་མང་གཉིས་ལ་དེ་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་ག་ཚོད་གནའ་སྔ་མོ་ནས་རྒྱ་གར་གྱི་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ང་ཚོ་བོད་པ་ལ་ཡ་བོད་པས་ནས་འདུག་སེ་བྱས་ནས་རྒྱ་གར་ནས་རག་བསྡད་པ་རེད། འབྱུང་ཁུངས་ནི་རྒྱ་གར་ཆགས་བསྡད་པ་རེད། ད་ད་ལྟ་རྒྱ་གར་ནང་ལ་ཡ་དེ་ཚོ་རིག་གཞུང་དེ་ཚོ་ཉམས་བསྡད་དུས་ཙམ་པ་ལ་ད་ཡང་བསྐྱར་འདི་རྒྱ་གར་ནང་ལ་ཕར་སླར་གསོ་བྱས་བྱས་ཕར་ཕུལ་བ་འདི་ང་ཚོའི་ད་གང་ཅི་ཞབས་འདེགས་ཆེན་པོ་ཆགས་བསྡད་པ་རེད། དེ་དཔེར་ན་ང་ཚོའི་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་ཡ་གི་ད་གང་ཅི་ག་རེ་ཟེར་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བྱས་བྱས་ད་རྒྱ་གར་གཞུང་ངོས་ནས་ད་ང་ཚོ་ཡི་རོགས་པ་བྱས་པ་འདི་ཨ་ནི་བྱས་པ་རེད། ད་ག་ནང་བཞིན་རྒྱ་གར་གྱི་གནའ་སྔ་མོའི་རིག་གཞུང་འདི་བོད་ལ་གཅེས་སྐྱོང་བྱས་ཡོད་རེད། སྲུང་སྐྱོབ་བྱས་ཡོད་རེད། དར་སྤེལ་བྱས་ཡོད་རེད། ད་རྒྱ་གར་ནང་ལ་ཡང་བསྐྱར་ཚུར་གནང་ཡ་དེ་རྒྱ་གར་གཞུང་ངོས་ནས་བསྔགས་བརྗོད་གནང་གི་རེད་གསུངས། དེ་ན་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་བ་ཡིན། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ད་ལོ་2018ལོ་འདི་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་བོད་པའི་གནས་སྡོད་བྱེད་ས་ད་རྒྱལ་ཁབ་ཀྱི་གཞུང་མང་གཉིས་ལ་ཡ་ད་ཐུགས་རྗེ་ཆེ་ཞུས་ཀྱི་ལོ་ལ་ཡ་འདུག་སེ་སྲུང་བརྩི་ཞུ་གི་ཡོད་དུས་ད་འདི་ལས་འགུལ་འདི་གི་ཅིག་གལ་གནད་རེད། ད་སྲུང་བརྩི་ཞུ་ཕྱོགས་རེད། ད་ལྷག་པར་དུ་ད་ཅིག་རྒྱ་གར་ནང་ལོགས་ལ་ཡ་ད་ཅིག་ལས་འགུལ་ཆེ་ཁག་ག་རེ་ཡོད་མེད་དང་འདི་ཚོའི་ནང་ལོགས་ལ་ཡ་མི་མང་མཉམ་ཞུགས་ག་འདྲས་གནང་དགོས་ཀྱི་མེད་འདི་ཚོའི་སྐོར་ལ་ཡ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་ད་ག་ནང་བཞིན་གྱི་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་གཉིས་མཉམ་དུ་ལ་ཡ་འདུག་སེ་བྱས་བགྲོ་གླེང་ཞུས་པ་ཡིན། སྐུ་ངོ་རྣམ་པ་གཉིས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།